གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ས་ང་ས་སང་། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ས་རྒྱས། སངས་རྒྱས། ཆ་ན་རོ་ཆོ་ས་ཆོས། སངས་རྒྱས་ཆོས། ད་ང་དང་། མ་འོ། ཚ་ན་རོ་ཚོ་ག་ཚོགས། ཚ་ན་རོ་ཚོ་ག་ས་ཚོགས། ར་ང་བཏགས་རྣ། རྣ་མ་ས་ལ་སུ་ན་ས། བ་ཡ་བཏགས་བྱ། བྱ་ན་བྱན། ཆ་ཞབས་ཀྱུ་ཆུ། བ་བྱང་ཆུབ། བ་ར་ད་ཞབས་ཀྱུ་དུ། བར་དུ། བ་འོ་ད་ག་བདག། ང་གི་གུ་ངི་བདག་ཉིད། ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། སྐྱ་ག་ས་སྐྱབས། ས་ཞབས་ཀྱུ་སུ། མ་འོ་ཚ་གི་གུ་ཚི། སྐྱབས་སུ་མཆི། བ་འོ་ད་ག་བདག། ག་ང་གི་ས་གིས། བདག་གིས། ས་བ་བཏགས་སྦ། སྦ་ཡ་བཏགས་སྦྱ། སྦྱ་གི་གུ་སྦྱི། མ་སྦྱིན། བདག་གིས་སྦྱིན། ས་ན་རོ་སོ་ག་ས་སོགས། སྦྱིན་སོགས། ག་ཡ་བཏགས་གྱ། གྱ་གི་གུ་གྱི། ས་གིས། སྦྱིན་སོགས་གྱིས། པ་ཧ་གི་གུ་ཧི། ཧི་པས། བ་འོ་ས་ན་རོ་སོ་ད་བསོད། ན་ན་མ་ས་ནམས། བསོད་ནམས། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི། ས་ཀྱིས། ཧ་འོ་ག་ར་བཏགས་གྲ། གྲ་ན་རོ་གྲོ། ལ་ཕ་ན་ཕན། ཕ་ཡ་བཏགས་ཕྱ། ཕྱ་གི་གུ་ཕྱི། གྲ་ཕྱི། འགྲོ་ལ་ཕན་ཕྱིར། ས་ང་ས་སངས་རྒྱས། ར་ག་བཏགས་རྒ། ག་ཡ་བཏགས་རྒྱ། རྒྱ་ས་རྒྱས། སངས་རྒྱས། ག་ར་བཏགས་གྲ། གྲ་ཞབས་ཀྱུ་གྲུ། བ་ས་པ་ར་པར། ཤ་ན་རོ་ཤོ་ག་ཤོག། འགྲུབ་པར་ཤོག། ཨོ་ཐུགས་རྗེ་གནང་། ཁོ་རང་གཉིས་གཅུང་པོ་གཉིས་གཅུང་མོ་གཉིས་ཡོད་རེད། མོ་རང་ཆུང་ང་དེ་རེད། དེ་ནས་ཨ་མ་ལགས་བོད་ཡིག་ལ་དཔེ་མི་སྲིད་དོ་སྣང་ཆེན་པོ། ངའི་སྤུ་གུ་ལས་ཡར་བླངས་ནས་ཀློག་བཅུག་རོགས་གནང་། བུ་མོ་ཆུང་ང་དེ་སྐད་སྐྱོ་བ་ཡོད། མོ་རང་ལ་བླངས་བྱས་ཀློག་བཅུག་རོགས་གནང་ཟེར་བྱས་མོ་རང་གིས་རེ་འདུན་ཞུས་པ་ལྟར་ངས་དེ་དགོང་དག་ཁྱེད་རང་ཚོའི་མདུན་ལ་སྤྱན་འབུལ་ཞུས་པ་ཡིན། ད་ཨ་མ་ལགས་མོ་རང་གིས་ཡང་ནས་ཡང་དུ་གསོལ་ཇ་བཟོ་ཡག་གི་འོ་མ་དང་ཅིག་མཆོད་ཡག་དེ་འདྲ་མ་ཆད་པར་བསྣམས་ཕེབས་ཀྱི་ཡོད་རེད། ཨ་ནི་ཨ་མ་ལགས་ལ་ཐུགས་རྗེ་གནང་ཞུ་གི་ཡིན། དེ་ནས་ད་སུ་རེད། བསྟན་འཛིན་ཆོས་གྲགས། ངག་དབང་སྐྱིད་པོ་དེ་འདི་ཚར་སོང་ང་། ངག་དབང་ད་འདི་རེད། པད་མ་གསལ་སྒྲོན་སུ་རེད། འོ་ཡ། ད་ཁྱེད་རང་མོ་རང་ནས་འདི་ཡང་རྒྱལ་སྲས་ལག་ལེན་སོ་བདུན་ནས་ཚིགས་བཅད་ཅིག་མོ་རང་སྐྱོར་ཡ་རེད། སྐུ་མཁྱེན། བ་འོ་ད་ག་བདག། ག་གི་གུ་གི་ས་གིས། བ་ཞབས་ཀྱུ་བུ། བ་འོ་ཤ་གི་གུ་ཤི་ན་བཞིན། བ་འོ་གའོ་ཅ་འགྲེང་བུ་ཅེ་ས་ཅེས། པ་ར་པར། ཅེས་པར། ས་ཀ་བཏགས། བ་འོ་ས་ཀ་བཏགས་སྐ། སྐ་ཡ་བཏགས་སྐྱ། ང་ས་བསྐྱངས། བསྐྱངས། བ་ཧ་གི་གུ་ཧི་པས། མ་གི་གུ་མི་ས་མིས། བ་འོ་ད་ག་བདག། ཧ་གི་གུ་ཧི་ས་བདག་ལ་ར། ག་འོ་ག་ར་བཏགས་གྲ། བ་འོ་ཤ་གི་གུ་ཤི་ན་བཞིན། བཞིན། ལ་ཏ་བཏགས་ལྟ། པ་ར་པར། ལྟ་པར། ལྟ་པར། བ་ཡ་བཏགས་བྱ་ས་བྱས། ལྟ་བར་བྱས། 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 ན་ཡ་ང་ཡང་། ན་ཡང་། ན་ཡ། ན་ད་ནི། ན་ད་ནི། ཏི། ན་ད་ནི། ཀ་ཡ་བཏགས་ནི། ཀ་ཡ་བཏགས་ཀྱ། ཀྱ་གི་གུ་ཀྱི་ས་ཀྱིས། ངེད་ཀྱིས། ངེད་ཀྱིས། བ་ཡ་བཏགས་བྱ། ངེད་ཀྱིས་བ་འོ་ད་བ་བདག། བ་འོ་ད་བ་བདག། བ་འོ་ད་བ་བདག། ངེད་ཀྱིས་བདག། ངེད་ཀྱིས་བདག། བ་ཧ་གི་གུ་ཧི་པས། བ་ཞབས་ཀྱུ་བུ། ན་མ་ཡ་གི་གུ་ཡི་ན་ཡིན། ཤིན་ཏུ། བ་འོ་ཤ་གི་གུ་ཤི་ན་བཞིན། ད་ཞབས་ཀྱུ་དུ། ཤིན་ཏུ། ལ་ཧ་བཏགས་ལྷ། པ་ར་པར། ལྷག་པར། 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 བ་འོ་ར་ཙ་བཏགས་རྩ། རྩ་འགྲེང་བུ་རྩེ། པ་ར་པར། རྩེ་པར། རྩེ། རྩ། རྩེ་བ། རྩེ་བ། ཨ་ནི་རྩེ་བ། བ་འོ། འོག་ག་བ་འོག་ག་ཡ་བཏགས་གྱ། གྱ་འགྲེང་བུ་གྱེ་ས་གྱེས། གྱེས། ཨ་ནི་གྱེས། ནི་ལ་ག་ལག་ལ་འགྲེང་བུ་ལེ་ན་ལེན། ལག་ལེན། ལག་ལེན། ཡ་གི་གུ་ཡི་ན་ཡིན། ལག་ལེན་ཡིན། ཨོ་ཐུགས་རྗེ་གནང་།